ལྷན་རྒྱས་བཀྲ་ཤིས་བདེ་ལེགས། ཆུ་བོ་ནེ་རན་ཙ་ནའི་འགྲམ་དུ་སངས་རྒྱས་ཀྱིས་ཉིན་རེར་རྒྱ་ཤུག་གི་འབྲུ་རྡོག་རེ་དང་ཆུ་ཐིགས་པ་རེ་བཞེས་ཏེ། ལོ་6་གི་རིང་ལ་ཏིང་ངེ་འཛིན་བསྒོམས་ནས་དཀའ་བ་སྤྱད་པའི་གནས་ཡིན། ཐང་སན་བླ་མའི་རྒྱ་གར་ལམ་ཡིག་ལས། རྒྱ་གར་ཡུལ་དབུས་མ་ག་དྷ་ཡི་གྲོང་ཁྱེར་ནས་ལྷོ་ནུབ་མཚམས་ལེ་བར་400་ཙམ་སོང་བ་ན་ཆུ་བོ་ནེ་རན་ཙ་ན་ཡོད་པར་གསུངས། མཁས་དབང་དགེ་འདུན་ཆོས་འཕེལ་གྱི་རྒྱ་གར་གནས་ཡིག་ལས། ནེ་རན་ཙ་ན་ནི་རྡོ་རྗེ་གདན་གྱི་ལམ་ཟུར་བྱེ་མའི་ཐོག་བབས་པའི་ཆུ་བོ་ཞིག་ཡིན་པར་གསུངས། བཙན་པོའི་འཛམ་གླིང་རྒྱས་བཤད་ལས། ནེ་རན་ཙ་ནའི་འགྲམ་གྱི་ཉེ་འཁོར་ཐམས་ཅད་ནགས་ཚལ་དང་སྤང་ལྗོངས་རི་བྲག་སོགས་འདྲེས་མ་ལ་ཆུ་ཡན་ལག་བརྒྱད་ལྡན་མང་པོ་ཕན་ཚུན་བབས་པ་མི་ཉུང་ཞིང་། བྲམ་ཟེ་དང་དྲང་སྲོང་གི་རིགས་ཅན་གྱི་ཁྱིམ་ཐར་ཐོར་ལས་མེད། གནས་དེར་སྟོན་པ་ཐུགས་རྗེ་ཅན་གྱིས་ལོ་6་དཀའ་བ་སྤྱད་པའི་གནས་དང་ཞབས་རྗེས། ལྟེང་རྒྱས་འོད་སྲུང་སྤུན་རྣམས་བཏུལ་བའི་གནས་དང་། སྔོན་བྱོན་